འོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ག་པར་སླེབས་རེད་དྲན་གི་འདུག་ཁྱེད་ཚོ་ཡ། ས་ཆ་ཁྱད་མཚར་ཅིག་སླེབས་སོང་། ག་པར་སླེབས་མིན་དེ་ང་ཧ་གོ་མ་སོང་ར། ཁྱེད་ཚོ་གཟིགས་གི་གཟིགས་བྱེད་ད། དེ། ཧ་གོ་དེ། ཡེས། ག་པར་སླེབས་མིན་དེ་ཧ་གོ་མ་སོང་ལེ་ཡིན། ས་ཆ་ཁྱད་མཚར་ཅིག་ལ་སླེབས་སོང་ལེ་ཡིན། འོ་དེ་ཉི་མ་ཚ་སེ་འདུག་ད་ཡ། ལྡི་ལི་ལ་ཡང་འདི་ཡོད་ག་ལེ་རེད། གནམ་གཤིས་གྲང་མོ་རུ་ཞིག་བསྡད་དེ་ས་ད། ལྡི་ལི་ན་ནག་པོ་ནག་པོ་རེད་ད། ཨ་ཁུ་ར་པོ་ལུ་ཤན་མང་དྲན། དེ་ཡང་ས་ཆ་དེ། སྐྱིད་པོ་རེད་སུ་ཧ་མ་ས་གོ་ལེ་མེད་ཁུ་ཟེ་ཟེ་ཕྱིར་རོ། ནང་འདྲ་སྐྱོ་བོ་ཅིག་བསྡད་པ་རེད་ད། སྙིང་རྗེ་སྙིང་རྗེ་རེད་པ་ལ་མི་རོ། ད་ད་ནང་ད་དེ། ཤ་ཤ་ཡིན། སྙིང་རྗེ་གེ་ཊི་ག་འདྲ་ཅིག་འདུག་ར། ཧ་ཤ་ཤ་ཉིད་སྐྱོ། ཡ་ཟི་ད། གཡོག་པོ་དེ་རིང་རྒྱ་གར་རྒྱང་བྲོས་ཡོད། སུ་ང་ཚོ་མི་ལ་ཨེ། སུ་མཉམ་དུ། ང་ལ་ད་མ་ཐུབ། བྲོས་རེད། ཨ་ཙི། ཨ་ཙི་ཙི་ཙི། ཁོ་མིང་ག་རེ། ཁོ་མིང་ག་རེ། བག་གྲོ་རོ། བག་གྲོ། སྙིང་རྗེ་ལ། ངར་མ་ཡོད་སར་འདུག་གི་ཨ། ལེ་ལོ་ལེའོ་ལེ་ཨ་ཆེ་མོ། ཨ་ལེ་ཤེའོ་ལེ་ཀེ། སྙིང་རྗེ་ལ། ང་ཚོའི་ཕོ་གསར་རེད་ཕོ་གསར། ཡག་པོ་བསྡད་ཡ། ད་དེ་མི་ལ་གཅིག་བྲོས་ཚར་རེད། དེ་འདྲའི་དཀའ་ལས་དེ་འདྲ་རེད་དེ། ནང་དུ་དེ་ཡིན་ཙང་། ཡ་ད་དེ་ང་ཏག་ཏག་སླེབས་རོ། ཨ་ནི་ང་ཚོང་གི་སུ་འགྲོ་ཨ་མ་ང་ཚོ་འགྲམ་འགྲོ་སྟོན་པ་ལ་ཐུག་སུ་རོ། ཡག་པོ་ལ། གོ་ཅོས་གོ་ཅོས། ཡ་ས་ནི་ཞིག་ཟིག་བྱེད་རོ། ང་ཚོང་གི་ས་སླེབས་ད། ཨ་མ་པ་ལ་རོགས་པ་བྱ་སླེབས་ཡ། ང་ཏང་དེ་དོག་ལོ་དེ་སེན་ཆེ་འབའ་ཨ་ནི་ཁྲོམ་སུ་འགྲོ། ཡ་ཨ་ནི་པ་ལ་བསྡད་ཨ་ལོ། ཡ་ད་ངས་དེ་ཚོ་སྟོན་རོ། ཨ་ནི་བག་གྲོ་བསྡད་ཨ་ལོ། བག་གྲོ་བསྡད་ཨ་ལོ་ཤོག་ཤོག་ད་ཆུ་ལུ། ཡ། ཡ་ད་ང་ཁྲོམ་ས་འགྲོ་ཨ་མ་ལ་སར་པ་རའི་སི་བྱ་འོ་དྲན་སོང་། ཨ་ནི་ཁོང་ཚོ་ཧ་གོ་གོ་རོ་མར་ང་དེ་ལས། ཨ་ནི། མ་རེད། ཧབ་ད་ལ། མི་ལ་དེ་ཏག་ཏག་འོ་རེ་མི་ལ་འགྲོ་དོ། ངེད་ཀྱི་སར་པ་རའི་སི་བོར་ཏེ་དེ། ཨ་ནི། སྔོན་མ་ང་ཚོ་བསྡད་ས་དེ་དེ་ལ་རེད་རོ། ཁང་པ་དེ་ལ་རེད། ད་ད་ལན་དེ་དེ་རེད། ནང་ཡག་པོ་འདུག་ནང་དེ། ཨ་ནི་ང་ཚོ་ཅན་དྲ་པུར་གྱི་རྒྱལ་ས་ཞུ་བ་ཧིན་དྲ་འགྲོ་ཡོད་དེ། མེ་ཀ་ནིག་དང་ཆ་ཚང་འདུག་ཡེས། དེ་ནས་ད་ང་ཚོ་འདི་ནས་གོམ་པ་རྒྱག་འགྲོ་རོ། ཝོ་ཀེ་བལ་ཌི་སི་ཊེན་སི་རེད། སྐར་མ། སྐར་མ་10། སྐར་མ་10་ལང་ངར་ད་གོམ་པ་རྒྱག་ནི་རོ། དེ་ནས་སྟོན་གི་སྟོན་གི་ཆོག་ཁྱོད་ཚོ་ལྟ་གི་དེ་ཆེ་རོ། ནས། ཤོ་པིང་། སར་པ་རའི་སི། ཆུང་ཆུང་གཅིག་ཨ་མ་ལ་མ་རེད། ནས། ལྟ་བ་ར། རི་ཨེག་ཤན་ཁ་དེ་དེ་ལ་ང་ས་སྟེང་རེལ་ཝེ་སི་ཊེ་ཤན་སླེབས་དུས་ཡོད། འདི་རུ་ཆེ་ཟེར་ཁ་ལོ་རེ་ཅེ་ཀིང་འགྲོ་ཡོད། ག་ཚོད་ན་དེ་ལ་ཡང་དེ་མ་ཧཱ་རཱ་ཤི་ཊྲ་ཁོང་ཚོ་དྷུ་རུ་ར་ཊི་ལྟ་ཡོད་ཀྱི་རེད་ཡ། བོ་ཊིང་ཨི་ལེག་ཤན་འགྲོ་དུས་དང་ད་འོ་འདི་གི་དཔེ་དམ་པོ་བྱེད་ཀྱི་རེད་ཡ་རེལ་ཝེ་སི་ཊེ་ཤན་ལ། ངེད་ལན་པ། གར་ས་གར་ཆ་དེར་ལས་རོ། ཨི་ལེག་ཤན་འགྲོ་དེར་ལས། ང་ཚོ་ཁྲོམ་ས་འདིར་དེ་པགས་པ་བིལ་ཌིང་ཀའུ་སོང་དང་འོ་འདི་རྒྱབ་ལ། དོན་དུ་ཤོ་ལེར་རྒྱུ་བ་གར་དགོས་མཐོང་མི་འདུག་ཡ། It feels like yesterday ལས་བྱ། འོ་འདི་ཚང་མ་རང་ཅར་ཟེར་ལས་ཡ་མི་དེ་ཚོ་རྒྱུ་བ་ཐེབས་མི་འདུག་ལས་ཁོ་ངོ་སོང་། ཁོ་བི་ཟིར་སུ་གུ་ཇ་ར་ཏི་དེ་ཚོང་པ་ཟེར་ཡ། ཨ་ནི། ད་དེ་ལ་དངོས་གནས་ཉི་མ་ང་ཚོ་དེ་པིག་ཅར་ཧོལ། ཇན་ཊ་ཀེ་སི་ནི་དཔེ་སྐད་གྲགས་ཡོད་རེད་ད། ད་དེ་ལ་མོལ་འདུག་བཟོས་རེད་ཟེར་བ། དེ་ལ་མོལ་བཟོས་ན་ང་ཚོ་ཁེ་བཟང་ཡག་པོ་རེད། འདི་ཚོ་ལ་ཡང་བོད་པ་དེ་ཡང་དཔེ་མང་པོ་རེད་ཡ། དེ་ལ་མོལ་བཟོས་ན། ང་ཚོ་ཁྲོམ་ས་ད་ག་རང་ཡོད་རེད། ཁྲོམ་ས་ད་ག་རང་ཟེར་རོ། ཨ་ནི། ད་འདི་སི་ཊི་རི་ཊི་འདི་དཔེ་སྐད་གྲགས་ཚུགས་ཆགས་འདུག་སན་ཌེ་ལ་དེ་ཚང་མ། འདི་ལ་ང་ཚོ། ལྡི་ལི་ལ་ཡོད་ཡ་སན་ཌེ་མར་ཀེ་ཊི་ཚུགས་ཡ་དེ་ལ་གཅིག་པ་གཅིག་གི་སན་ཌེ་མར་ཀེ་ཊི་ཚུགས་འདུག་འོ་འདི་གི་དཔེ་ཚགས་ཚུད་པོ། ངོ་མ་འདི་ནི་ཤོར་ཊི་ཀ་ཊི་འགྲོ་ས་འདི་ད་དེ། བོན་ཌི་རི་ཕྱི་ར་གི་ཐོག་ཏུ་བཏང་ཟེར་བ། དེ་ནང་ལོགས་ཀོན་སི་ཊྲག་ཤན་འགྲོ་དུས་ཤིག་དེ་ཁྱེད་རང་ཚོ་སྟོན་འོང་རོགས། ད་མོལ་ཡོད་ཆེན་པོ་ཅིག་བཟོས་ཡོད་ཟེར་དེ་ལ། སིད་དེ། ཝའོ། ད། ཡ་ཨ་ནི་དེ་ད་ག་རང་ང་ཚོ་དེ་མཚམས་མཚམས། ཨ་ནི་དེ་ནི་མ་དེ། སི་ཊི་རི་ཊི་ཝེན་ཌར་སི་ལས་ར། ཝེན་ཌར་སི་གི་དེ་ས་དེ་ཚང་མ་དེ་ནི་མ་ཡོད་རེད། ད་དེ་ང་ཚོ་ཁྲོམ་ས། Love you, man. After a long time, baby. Yes. Yes, yes. ཨ་ནི་སྟོན་རོགས། ད་སྟོན་ནང་ལ་འཛུལ་སྟོན་རོགས། ཅན་དྲ་པུར་གྱི་ཁྲོམ་ས་དེ། ང་ཚོ་ཁྲོམ་ས་ཕྱི་ལོགས་ལ་ཨེ་ནས་འགྲོ་ཡོད་སོང་ང་དེ་ཁོང་ཚོ་དེ་ཁོ་རང་ཚོ་དགོང་ཁ་ཅ་ལག་སྟོན་འདུག་ཡེས། ད་དེ་པི་ཊི་ཨོ་ལ་ཨིན་ཆེ། ཨ་ནི་དེ། ओ एंथनी भाई, नमस्ते, कैसे हो? या, अभी, या, yes, yes. Okay, मिलेगा बाद में। Oh my God, ང་ཚོ་ཁྲོམ་ས་ཟེར་ད། མི་ལས་འགོ་ཚུགས་ས་བཞག་ནས་སྨྱོན་པ་རེད་ལེ། ད། ཨ་མ་རིམ་གྲོ་ཨ་མ་སར་པ་རའི་སི་བྱས་ཡིན་ད། ཡོང་གོ་ལེ། ཡོད་ར། Oh, that's Leo. Oh, sorry. Sorry. Oh, अच्छा, that's Leo. ཡོད་ར། So, yeah. ད་ལྟ་ར་ལེན་པ། ད་ལྟ་ར་ལེན་པ། ཨ་ལེ་ད་ཡག་པོ་བྱས་སོང་། ད་དེ་དེ་དེ་སི་ཟར་ལའོ། ཨ་མ་ལ་སར་པ་རའི་སི་ཡོང་ལ་སོང་། ཨ་མ་སར་པ་རའི་སི་བྱས་པ། ཨ་ཧོ་མ་རེད། ལ་ལ་ནས་སུ་གང་ཞིག་ལབ་མེད། ལབ་མེད། སི་ཟར་ལའོ་སི་ཟར་ལའོ། ཡ་ཡ་ཐོ་ལ་ལ་ལ། ཏེས་ལེ་ཨ། གཅིག་པུ་གཅིག་པུ་ཧོ། ཨོ་ཏེས་ལེ། ཨོ་ཏེས་ལེ། ཏེས་ལེ་ཨ་མ། ཨེ་ཏེས་ལེ། སྨྱོན་པ་ཆགས་པ་ཞིག་འདུག་སྨྱོན་པ་ཆགས་པ་ཞིག་འདུག་ཨ་མ་ར་ནི་ཅོག་ཅིག་འདུག་རོང་པ་ག་སྨྱོན་པ་ཟུག་འདུག་ཅེ། གཞན་པ་ག་མི་འདུག་ད། དང་པོ་སྒྲོན་ཟེར་རེད་ད་ར། མི་མ་ཁ་རབ་ཟེར་ནོ། མ་ཡོང་ཤེས་ནས་སྐྱེ་དམན་ནད་པ་མེད་ན་ནད་པ་ཆགས་ཟེར་ལ། གཞན་ལ་སྐད་ཆ་དྲིས་ར་ཁོང་ཚོ་མགོ་དྲང་གོ་མི་ཅིག་སྐྱེ་དམན་ཅིག་སྐད་ཆ་དྲིས་ར་དང་པོ་དགོངས་དག་རག་ཡོད་ཟེར། དགོངས་དག་ཡོད་དེ། རྫུན་མ་བཤད་དོ་ད་ནད་པ་མ་ཆགས་ནས་ཁོང་ཚོ་ལ་ནད་པ་ཆགས་ཡོད་ར་ད་རྫུན་མ་བཤད་ནི་ར། པར་ཤིར་ལ་ནི་རྫུན་མ་བཤད་ནི། པར་ཤིར་ལ་རྫུན་མ་བཤད་འགྲོ་ར། གཞན་ལ་ཏག་ཏག་པར་ཤིར། མ་བྱུང་བ་ཤོག་ད་ཚ་ཡིན་ལ་ར་ལ་ང་ཚོ། ཡ་ཡ། ཁྱེད་ཚོ་མ་ཡིན་ཤེས་ཡོད་མ་རེད་ལ་བ། ད་ཞོགས་འདི་མ་ཁར་དགོང་དག་གཏོང་ཞོགས་ཀྱི་ར་ཨ་རག་དྲི་མ་དེ་ངས་ར་སྒོར་ཤི་ཚ་ཟིག་ནི། ལས་ཐ་མར་ས། ཁྱོད་ག་ཅི་ཡང་། ང་ཕར་འགྲོ་ད་ང་ཧོ་དེ། ཁྱོད་ཕར་དེ་ར་སེམས་ཅན་བདེ་ཤ། ཨོ་འགྲིག་གོ་འགྲིག་གོ། ཁྱོད་གཅིག་པུ་འགྲིག་ས་ར། ཡང་གཅིག་པུ་འགྲིག་གི་དང་། ཡ། ཚར་ཚར་ཚར་ཡང་། ཨོ་བཀྲ་ཤིས་བདེ་ལེགས། སྤུན་མཆེད་རྣམ་པ་ཚོ་བདེ་པོ་ར་ཚང་མ། ཧོབ་ཏ་མི་ལི། ཡིན་རོ་ཧོབ་ཏ་ལི། ཨོ་ཅོ་བཀྲ་ཤིས་བདེ་ལེགས། ཨོ་ཨ་ནི་བུ་མོ་ལ་བཀྲ་ཤིས་བདེ་ལེགས། སོང་ང་འཛུལ་ཡིན་པས་ཁྱོད་ཚོ། མོ་ང་ཚོ་བདེ་ལེགས་འདུག་ཨ་ནི། བདེ་ལེགས་ཁོ་ར་རྒྱག་ཡ་ཡ། ཨོ་བཀྲ་ཤིས་བདེ་ལེགས་ཨ་བོ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཏག་ཏག་ལས་ཞུ་རྒྱག་གི། ཡིན་རོ་ཡ། དེ་མི་མེད་ག་ཏག་ཏག་ག་དུ་རྒྱག་བཀྲ་ཤིས་བདེ་ལེགས་བྷ་ར་དར། ཡ་དེ་ཨ་ཅག་ལོ་དེ་ཐུང་། ད་དེ་ངའི་སྲུ་མོ་དེ་ངའི་ཨ་མ་ར་ནི་ཅོམ་ཅུ་ར་སྲུ་མོ་དེ་ར་ཅི་ཅོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གཅིག་ལས་འགྲོ་ཡ། ཚོང་མ་རེད། ཡ་ཡ། ཡ་ཡ། མ་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བོ་ལོ། ཏོ་ཁོ་ཆ་དུ་ཡ། ད་དེ་ང་ཁྲོམ་ས་སླེབས་ཡོད་རོ། ཁྲོམ་ས་འདུག་གི་དཔེ་སྐྱིད་མདོག་འདུག་ད་ང་ཚོ་ཁྲོམ་ས་དུ་ད་ང་ཚོ་དེ་གི་རིན་ཀར་པེཊ་དུ་བཏིང་རོ། ཚོང་ཨ་སོ་སོ་དུ་ཤི་འདུག་དེ་སི་དུ་རོ། འདི་དུ་ཤི་དེ་སེ་ཀེ་ཉེ་ཁྲོམ་ས་ཁྲོམ་ས། ཡེས། ང་ར་དུས་ཁ་ཐུག་ལེན་པ་ཁོང་ཚོ་ཏག་ཏག་མི་ལ་ནང་ལ་འགྲོ་ས་འདུག་ཨ་ནི་ཨ་མ་འོ་ཚོ་དུས་མྱང་དུས་སུ་ཉིན་ཚེ། ཨ་ནི་སར་པ་རའི་སི་འདྲ་འགྲོ་ཆ་སོ་ཉིན་ཚེ། ཡ་ཨ་ནི། ད་ཆ་ན་བུར་ལེ་ར་ཚོང་དུས་སྐྱ་ཡིན་ཟླ་བ་གཅིག་གཉིས་ག་ཚོད་སྡོད་དགོས་ན་དེ་ར་ཚོང་འདི་མང་ཆགས་པ་འདུག་ར། ཡ་ཨ་ནི་བརྙན་ཐུང་དེ་ཚོ་གཟིགས་ཡོད་ད་ད་བུ་ཡར་བ་ལེ་ལ་མི་ཚ་ཧ་གོ་ཚར་རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་ཚང་མ་ལ་ཁ་དེ་ཚང་མ་ཚང་མ་བྱེད།